བཀྲ་ཤིས་བདེ་ལེགས། ང་དབྱངས་ཅན་མཚོ་སྒྲོན་ཡིན། ལོན་ཌོན་ནས་ཀྱི་བརྙན་ཐུང་ལ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཡོད། ད་རིང་གི་བརྙན་ཐུང་ནང་མཉམ་ཞུགས་གནང་མཁན་གནས་ལུང་ཚེ་རིང་སྟོབས་ལྡན་ལགས་བོས་ཡོད། ཨ་ནི་ད་རིང་གི་དབྱིན་ཡུལ་བོད་རིགས་ཚོགས་པའི་དབྱར་སྐྱིད་ལ་ཨ་ནི་ཆེད་མངགས་ཀྱིས་ཁོ་རང་སུད་སི་ནས་གདན་འདྲེན་ཞུས་རེད། ཨ་ནི་དབྱིན་ཡུལ་བོད་རིགས་ཚོགས་པ་ལ་ང་ཚོ་ལ་གོ་སྐབས་གནང་དེ་ལ་ཐུགས་རྗེ་ཆེ། གནས་ལུང་ཚེ་རིང་སྟོབས་ལྡན་ལགས་དེ་ཕེབས་པ་དེ་ལ་ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ཐོག་མ་དེ་ལ་ཨ་ནི་རྒན་ལགས་ཀྱི་འཁྲུངས་ས་བྱས། དེ་ནས་ཆུང་དུས་སྐབས་ལ་ཨ་ནི་འཚར་ལོངས་གནང་ས་དེ་ག་པར་ཡིན་མིན་འདི་སྐོར་ལ་ཅུང་ཙམ་ཅིག་གསུང་རོགས་གནང་། ལགས་ལགས་སེ། ཨ་ནི་ད་ལ་ངས་དྲི་བ་འདི་ལ་ཡ་ལྗགས་ལན་མ་ཞུས་གོང་ནས་ད་ཨིང་ལན་བོད་རིགས་ཚོགས་པ་ནས་ང་ལ་ཡ་ད་ཅིག་ཞབས་གཞས་དང་འདི་འདྲའི་ཐོག་ལ་གལ་ཞེ་པོ་ཅིག་གལ་ཡོད་ནས་མེད་ནས་ཡང་ཅིག་ཐུགས་རེ་རུ་གནང་བྱས་ང་འདུག་ཤོག་ཅེས་གསུངས་སོང་། ཨ་ནི་ང་དགའ་པོ་བྱས་ནས་ང་བཅར་ཡོད། ཨ་ནི་བསམ་བློའི་ནང་ལ་བྱུང་ན་ཅིག་ཡང་སོ་སོའི་རིག་གཞུང་གི་ཆ་ནས་ཏིས་འབྲེལ་བ་ཡོད་པ་ཅིག་ལོ་ཆུང་བ་མང་པོ་འདུག་བ། འདི་འདྲའི་ཐོག་ལ་ཕན་ཐོགས་བྱུང་ན་བསམ་ནས་ཨ་ནི་འདི་འདྲས་བཅར་ཡིན། ཨ་ནི་བྱས་ཙང་ད་ད་ལྟ་རྣམ་པ་ཚོས་ཀྱི་ཅིག་ཨིང་ལན་བོད་རིགས་ཚོགས་པའི་ཐོག་ནས་ཅིག་ཐུགས་སྣང་དང་འབྱོར་བ་འདི་ཡས་ངས་སྙིང་རྗེ་པོ་ཅིག་དང་ཅིག་ཡག་པོ་ཞིག་མཐོང་གི་འདུག་ག་རེ་ཟེར་ན། ཨ་ནི་ད་ལྟ་བར་དུ་ལྷན་རྒྱས་ཚོ་ཐུགས་དབྱར་སྐྱིད་འཛོམས་འཛོམས་གནང་ཡ་འདི་སྐབས་ལ་ཡ་ཨ་ནི་ད་སྒྱུ་རྩལ་བ་ཞུ་དགོས་རེད་པ། མང་པོ་ཅིག་ད་སྔས་མ་འདི་ལ་ཡ་ཨ་ནི་མའི་ཀལ་ལགས་བྱས། དེའི་རྗེས་ལ་ཨ་ནི་འཇམ་དབྱངས་ལགས་བྱས། འདི་འདྲས་བྱས་ཅིག་ག་རེ་ཟེར་རེད། ཚང་མ་ཡང་ཅིག་སྤྱིར་བཏང་མི་རེ་ལ་ཡ་རྣམ་པ་རེ་ཅིག་སྟོན་ཡས་ཅིག་ཡོད་རེད། འདི་འདྲས་ཀྱི་ཆ་ནས་དགོས་མཁོ་ཡང་ཆེན་པོ་མཐོང་གི་འདུག་རེད་པ། འདིའི་ཆ་ནས་ཨ་ནི་འོ་ག་རེ་ཡིན་ནའི་མིན་ནའི་ཅིག་ལོ་ལྟར་རེ་བཞིན་བརྗེ་པོ་སྐྱོན་བྱས་ཅིག་ཨར་ཊིསི་གཞན་པ་ཅིག་འདུག་ཅིག་ཕེབས་ཡས་འདིའི་ལུགས་སྲོལ་དེ་དངོས་གནས་ངའི་བསམ་པར་སྙིང་རྗེ་པོ་དང་ངས་ཡག་པོ་ཞིག་མཐོང་གི་འདུག་ད་གཞི་རྩའི་གི་ད་ང་ཞེ་པོ་ཅིག་མཁས་པོ་དེ་འདྲས་དང་ད་ཆབ་སྲིད་པ་དང་ཨ་ནི་ཅིག་གནས་སྟངས་ཅིག་ཆོས་དང་འདི་འདྲའི་སྐོར་ལ་ཤེས་པ་འདི་འདྲ་གང་ཡང་མ་རེད། བྱས་ཙང་འདི་འདྲས་ཀྱི་ཨ་ནི་གཙོ་བོ་འདི་ང་ཚོ་ཚང་མ་ལ་གཞི་རྩ་གཅིག་པ་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་གྱིས་ཨ་ནི་ང་ཚོ་དེ་ཁོང་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཨ་ནི་བོད་གཞུང་ཟློས་གར་རེད། འདི་འདྲས་ཀྱི་བཀའ་དྲིན་ལ་བརྟེན་ནས་ཨ་ནི་འཚར་ལོངས་བྱས། ཨ་ནི་སོ་སོའི་རིག་གཞུང་ལ་དོ་སྣང་རུ་བྱས། འདི་འདྲའི་འདྲ་པོ་ཞིག་ཐོག་ནས་འདུག་ཁྱེད་རང་ཚོས་གསུངས་པ་རེད། ད་ག་ནང་བཞིན་ང་ཡི་འདུག་བཅར་ཡ་རེད། ཡང་ངས་ཞེ་པོ་ཅིག་འདི་འདྲ་ཅིག་ཤེས་མདོག་ཁ་པོ་བྱས་བཤད་ཡ་རེད། འདི་འདྲས་ང་ལ་གང་ཡང་ཡོད་མ་རེད། དགོས་ཡ་ཡོད་མ་རེད་པ། འདི་འདྲ་རེད། ཨ་ནི་ངས་ང་འཚར་ལོངས་བྱེད་ས་བོད་ལ་རེད། ཨ་ནི་ལུང་པ་འདི་ང་ཚོ་ནེ་རི་ལུང་། ད་འདི་གྲོང་གསེབ་འདིའི་ནང་ནས་མི་མང་ང་བསྡད་ས་འདི་ལ་སྤང་སྦུག་ཟེར་རེད། ང་ཚོ་འབྲོག་པ་སོང་ཙང་དུད་འགྲོ་སེམས་ཅན་མཉམ་དུ་འདུག་འཚར་ལོངས་བྱས་བསྡད་ཀྱི་ཡོད་རེད་པ། འདི་འདྲས་ཀྱི་ཨ་ནི་རྩྭ་ཟས་ལུང་པ་ནས་ཡང་དེ་གཞན་པ་ཅིག་ལ་ཕྱིན། ཨ་ནི་འདི་འདྲས་བྱེད་ཀྱི་ཡོད་ཙང་ནེ་ལུང་དང་ཨ་ནི་རྒྱལ་སྒོ་ཟེར་ལུང་པ་སོ་སོའི་མིང་ཡོད་རེད། འདི་འདྲས་བྱས་ནེ་ལུང་ཟེར་དེ་ལུང་པའི་མིང་ཐོག་ནས་འདུག་སེ་ལེན་པ་རེད། ཨ་ནི་མིང་དངོས་གནས་འདི་ལ་ཡ་ཚེ་རིང་སྟོབས་ལྡན། འོ་ཨེ་འདྲས་ཞུ་གི་ཡོད་ལགས་འོང་། ཨ་ལེ་ལགས། ཨ་ནི་རྒན་ལགས་བོད་གཞུང་ཟློས་གར་ནང་ལ་ཡུན་རིང་པོ་བཞུགས་ཡོད་ས་རེད། ཨ་ནི་འདི་ལོ་ག་ཚོད་བཞུགས་ཡོད་མེད་བྱས། ཨ་ནི་ང་ཚོ་བོད་གཞུང་ཟློས་གར་འདི་ཀ་ལོན་ཟློས་གར་ལབ་ནས་ཨ་ནི་འདི་མིང་འདི་ག་འདྲས་ཐོབ་ཡིན་ན་འོ་འདི་སྐོར་ལ་དེ་གསུང་རོགས་གནང་། ལགས་ལགས་སེ། ཨ་ནི་ད་ང་བོད་གཞུང་ཟློས་གར་ལ་ཕལ་ཆེར་འཛུལ་དུས་ཙམ་པ་ལོ་13 12 13 འདི་འདྲས་ཅིག་ཡིན་ས་རེད། ཨ་ནི་1900་ཕལ་ཆེར་ད་ཏན་ཏན་དེ་བཤད་མི་འདུག་དེ་དུས་ཆུང་ཆུང་སྒང་ལ་ཡ་63་ལོ་དུ་བ་ནས་བྱས་ནས་ཕལ་ཆེར་ངས་ལོ་9་10་ཅིག་ཨ་ནི་བོད་གཞུང་ཟློས་གར་ནང་ལ་འཚར་ལོངས་བྱས་བྱས་བསྡད་ཤག་ཨ་ནི་དེའི་རྗེས་ལ་ཨ་ནི་ང་ལོ་9་རྗེས་ལ་ཨ་ནི་སུའུ་ཙེར་ལན་ལ་འདུག་བྱས་སླེབས་པ་རེད། ཨ་ནི་ད་ཀོ་ལོམ་ཟེར་ཡས་འདི་ང་ལས་ད་དེ་དུས་ཙམ་པ་རྒན་པ་ཚོ་གིས་གསུང་ཡས་དང་དེ་དུས་ཙམ་པ་ཁོ་རང་མིང་འདི་འདུག་སེ་གནས་ཡས་དང་འདི་སྐད་འདི་ལ་བལྟས་དུས་དེ་དུས་ཨེ་འདྲས་རེད་ཤག་ད། ཨིན་ཇི་ལུང་པའི་སྐབས་ལ་ཡ་ཁོ་རང་ཚོ་ཨིན་ཇིའི་གི་ད་མི་སྣ་གྲགས་ཅན་དང་ད་དབང་སྒྱུར་བྱེད་མཁན་ཁོ་རང་ཚོ་ཨིན་ཇིའི་གི་འདུ་འཛི་འདུ་བ་བཞུགས་ཀྱི་ཡོད་ས་རེད་པ། ཨ་ནི་བཞུགས་དུས་ཙམ་པ་འདིའི་གི་ ཀོ་ཊི་འདི་གི་མིང་ལ་ཀོ་ལེམ་ཀོ་ཊི་ཞུ་གི་འདུག་རེད་བ། བྱས་ཙང་འདི་འདྲས་ཀྱི་ཨ་ནི་འདི་ལ་ཡ་དཀྱིལ་ལ་ཡ་གདན་ས་ཆེན་པོ་རུ་བྱས། མཐའ་གླིང་སི་ཀ་ལ་འདི་འདྲས་བྱས། རྟ་བཏགས་ས་དང་འདི་འདྲས་རེད་འདུག་བ། ཡིན་ནའི་རྒྱ་ཆེན་པོ་ཡོད་རེད། བྱས་ཙང་འདིའི་གི་ཨ་ནི་ང་ཚོ་ཟློས་གར་དེ་དུས་དུས་ཙམ་པ་ད་མི་བོད་གཞུང་གི་ཕར་ཚུར་ཐབས་ཤེས་གནང་བྱས་ག་འདྲས་ཅིག་ལ་བཙུགས་པ་ག་བོད་ཁང་མི་ཕ་གི་ཤེས་རིག་རྙིང་པ་འདུག་བ་ལ་བྱས། ང་ཚོ་ཟློས་གར་ཚོ་ཨ་ནི་ཀོ་ལེམ་ཀོ་ཊི་ལ་འདུག་བྱས་བཞག་པས། ཨ་ཙི་འདིའི་གི་དུས་དུས་ཙམ་པ་བོད་ལྗོངས་ཟློས་གར་མིང་ཡོད་ནའི་ཀོ་ཊི་འདི་གི་མིང་འདི་ཤུགས་ཆེ་བོད་ཀྱི་ཀོ་ལེམ་ཀོ་ཊི་ཟེར་འོ་དེ་འདྲས་ཞེས་ཞུ་གི་ཡོད་རེད། ང་ཚོ་མེག་ལོ་གན་ཇི་ནས་ཡ་བསྒྲགས་ཡིག་དེ་ཚོ་ཡར་སླེབས། ང་ཚོའི་མིང་ད་ལྟ་འདི་ཁ་བྱང་དེ་ཡ་ད་ག་རང་འཁོད་བསྡད་ཡོད་རེད། ཀོ་ལེམ་ཀོ་ཊི་ཟེར་ནས། འོ་དེ་འདྲས་བྱས་བྱས་མིང་འདི་འདུག་དར་ཁྱབ་བྱུང་བ་རེད། བྱས་ཙང་ཕལ་ཆེར་མི་མང་པོ་ཅིག་གིས་སྔན་མ་ཟློས་ཟུར་རྙིང་པ་མང་པོ་ཅིག་ལ་ཡ་ག་ནས་རེད་ཟེར། ཨོ་ཀོ་ལེམ་ཟློས་གར་རེད་ཟེར། འོ་དེ་འདྲས་བྱས་དར་ཡོང་གི་ཟེར་བ། འོ་དེ་འདྲས་བྱས་ཆགས་པ་རེད་ལགས། ལགས་ལགས་སོ། ཨ་ནི་རྒན་ལགས་མཉམ་དུ་ཚེ་འདས་རྟའུ་དཔལ་ལྡན་ལགས་རང་ཉིད་གཞས་སྤྲིན་སྐོར་དེ་ཨ་ནི་བོད་ཕྱི་ནང་གཉིས་ལ་ཡོངས་གྲགས་ཞེ་པོ་ཞིག་ཕྱིན་ཡོད་རེད། ཨ་ནི་དེ་ཧང་སང་ཕྱག་ལས་མཉམ་དུ་དཔེ་ལོ་མང་པོ་གནང་ཡོད་ས་རེད། ཨ་ནི་དེ་གཞས་དང་པོ་དེ་གང་གི་ཡིན་ན། ཨ་ནི་གཞས་མཐའ་མ་དེ་གང་ཡིན། འདི་སྐོར་ལ་ཏོག་ཙམ་གསུང་རོགས་གནང་། ཨོ་ལགས་སེ། ཨ་ནི་འོ་ད་འདི་ཁྱེད་རང་གི་དྲི་བ་དེ་དཔེ་ཡག་པོ་གནང་སོང་། ག་རེ་ཟེར་ན་ང་ཚོ་ཚང་མ་ལོ་ཕྱི་ལོགས་ལ་ཡ་ད་ཅིག་སྤྱི་ཚོགས་ནང་ལ་ཡ་ཐོན་ཡས་དང་བ་མི་ཚོས་ཅིག་སྙན་ཅོག་ནང་ལ་གསན་ཡས་དང་མཐོང་ཡས་འདྲ་པོ་ཅིག་ཨ་ནི་རྟའུ་བློ་བཟང་དཔལ་ལྡན་ལགས་ཁོ་རང་མི་གལ་ཆེན་པོ་རེད། ཤེས་ཡོན་ཆེན་པོ་རེད། གཅིག་ནས་ཨེམ་ཆི་ད་གཤག་བཅོས་བྱེད་གནང་མཁན་འདི་འདྲས་ཀྱི་ཨེམ་ཆི་དངོས་གནས་མཁས་པ་རེད། ཨ་ནི་གཉིས་ནས་ཁོ་རང་ཡང་ཅིག་ང་རང་ཚོའི་སྤྱི་ཚོགས་ནང་ལ་ཞུགས་བྱས་སྒྱུ་རྩལ་དང་འདི་འདྲས་ལ་སྦྱངས་བྱས་ང་ནང་བཞིན་ད་ཅིག་ཞབས་གཞས་ལ་སྦྱང་ཡ་ལ་སོགས་པ་འདི་འདྲས་གནང་ཡོད་མ་རེད། ཁོ་རང་གིས་ངའི་སྐོར་ལ་ཐུགས་ཞུས་ན་ཁོ་རང་ཐོག་མར་རྡ་རམ་ས་ལ་ནས་ཚུར་ཕེབས་དུས་ཙམ་པ་ཁོང་ཚོ་སློབ་ཕྲུག་འདི་འདྲའི་ག་ལ་གང་འཚམ་ཅིག་ཕལ་ཆེར་ག་ཚོད་གྲངས་ཚད་འདི་ངས་ངེས་ཀྱི་མི་འདུག་ད་གང་ལྟར་20་ཙམ་ཡོད་ཀྱི་རེད། ཕ་ཚབ་མ་ཚབ་མཉམ་དུ་བྱས་བྱས་ཨ་ནི་འཇར་མ་ནི་ལ་འདུག་སེ་སློབ་སྦྱོང་བཏང་བ་རེད་པ། ཨ་ནི་ཕ་གིར་འཚར་ལོངས་བྱས་བྱས་དུས་འཚར་ལོངས་བྱས་རེད། ཨ་ནི་ཁོ་ཚོའི་གི་ཕ་ཚབ་མ་ཚབ་དེ་ཚོ་ང་ཚོ་མཉམ་དུ་སྐད་ཆ་བྱུང་དུས་ཙམ་པ་བློ་བཟང་དཔལ་ལྡན་ལགས་ཁོ་རང་ཁོ་ཚོའི་གི་སྤུ་གུ་དེ་གྱད་སྐྱེས་ནས་ད་ཅིག་འོད་འདྲ་པོ་ཅིག་ཡོད་རེད། ཉི་མར་མ་སོང་ན་ཤར་ཅིག་དེ་འདྲའི་སྤུ་གུ་སྐྱེས་ནས་རིག་པ་ལ་སོགས་པ་དེ་གྱད་ཧང་སངས་པའི་ཡག་པོ་ཡོད་པ་དང་དེ་འདྲའི་སྐོར་ཅིག་གསུངས་སོང་། དངོས་ཡོད་གནས་ཚུལ་ལས་ཡོད་རེད། ཁོ་རང་ལ་ཞབས་གཞས་དེ་ཚོ་ཅིག་སྐྱེས་སྟོབས་ཀྱི་ཅིག་སོ་སོའི་གི་ཁྱིམ་ཚང་ནང་ལ་ཨ་ཅག་ལ་སོགས་པ་ཁོ་རང་ཚོ་གཞས་མཁས་པོ་ཡོད་ཙང་འདི་གྱད་འདི་ཅིག་དང་པོ་ནས་ཅིག་ཐུགས་ལ་ཡག་པོ་ཅིག་འཇགས་གནང་བྱས་ཨ་ནི། ཁམས་མངོན་བརྗོད་འདི་གླུ་བཏང་ཡས་ལ་སོགས་པ་དང་། ད་འདི་གྱད་འདི་གྱད་ག་རེ་ཁོ་རང་གི་བཏང་འདི་གྱད་ཚང་མ་སྤུས་ཀ་དག་པོ་ཡག་པོ་སྙན་ཆ་དོད་པོ་འདི་འདྲ་བཏང་གནང་ཐུབ་ཀྱི་ཡོད། ཨ་ནི་དེའི་སྒང་ལས་ད་གཞས་གསར་པ་ཅིག་གདངས་བཟོ་ཡས། ད་ག་ནང་བཞིན་ཅིག་ཨ་ནི་གདངས་འདི་ལ་དཔག་གི་སྙན་ངག་གི་ཚིག་རྩོམ་ཡས་བྱས་ཙང་དཔེ་མ་སྲིད་ཡག་པོ་ཡོད་རེད། ཨ་ནི་འཇུག་པོ་ཡོད་རེད། ག་རེ་ག་རེ་འདུག་བྱས་བྱས་སྤྱི་ཚོགས་དཀྱིལ་མར་བཀྲམ་པ་ཡིན་ནའི་ཨ་ད་འདི་ཚིག་འདི་ཡག་པོ་ཞེ་པོ་བཟོས་ཤག་སུས་བརྩམས་པ་ཡིན་ན་ཟེར་འདི་འདྲའི་རིགས་པོ་ཁོ་རང་སྐད་གྲགས་ཆེན་པོ་རེད། ཨ་ནི་ད་ཁོ་རང་དེའི་སྒང་ལས་ཨ་ནི་ཅིག་མི་ཚང་མ་ལ་ཐུགས་སྣང་ཡག་པོ་བྱས་བྱས་ག་རེ་ཅིག་བྱས་ན་ཡག་ས་རེད་བསམ་ས་རེད། འདི་འདྲའི་དགོངས་མཁན་མང་པོ་རེད། བྱེད་དུས་ཨ་ནི་ང་ཐོག་མར་74་ལོ་སླེབས་དུས་ཙམ་པ་ང་ཚོ་གཞོན་ནུ་ཚོགས་པ་ལོ་ལྟར་འཛོམས་ཀྱི་ཡོད་རེད། དེ་འཛོམས་འདི་འདྲ་བྱེད་དུས་ང་ཚོ་འདུག་བྱས་བྱས་འཛོམས་བྱས་མི་ཚང་མ་དེ་དགོང་དག་ཨ་ནི་ང་ཚོ་མཆོད་ཆང་ར་མཆོད་ཨ་ནི་ཞབས་གཞས་བཏང་བྱས་བསྡད་ཀྱི་རེད། ཨ་ནི་དེ་དུས་ཙམ་པ་ང་སུད་སི་ལ་བསྡད་བསྡད་རེད། རོགས་པ་གཞན་པ་མང་པོ་ཡོད་རེད། ཨ་ནི་བློ་བཟང་དཔལ་ལྡན་ལགས་ཁོ་རང་སློབ་ཕྲུག་བྱས་བྱས་ཕ་ནས་ཚུར་དེའི་ཉིན་ཀ་དེ་ཡང་ཕེབས་ཀྱི་རེད། ང་ཚོ་མཉམ་དུ་འདུག་འཛོམས་དུས་ཙམ་པ་འདི་འདྲའི་གཞས་བཏང་བསྡད་དུས་ཨ་ནི་ཁོ་རང་གིས་ང་ཡང་ཏིས་ཐུགས་སྣང་བྱུང་ཤག་ད་འདི་ཞབས་གཞས་འདུག་བྱས་བྱས་ཅིག་འདུག་ཅིག་བཏང་ན་བསམ་བསམ་རབ་ཅིག་འདུག་ཁོ་རང་འདི་དགོངས་བྱས་ཨ་ནི་ང་ལ་ཐེངས་མ་ཅིག་བཀའ་འདྲི་གནང་སོང་བ། ང་ཨ་ནི་ང་འཇར་མ་ནི་ལ་བསྡད་ཀྱི་ཡོད་རེད། ཨ་ནི་ང་རང་ཚོ་ངས་ཀྱི་ད་ལྟ་ཡང་རོལ་གཞས་འདི་འདྲ་ཐོག་ནས་ཏིས་དེང་དུས་ཀྱི་འབྲེལ་བ་ཡོད་པའི་འདི་འདྲའི་རོལ་ཆ་འདི་འདྲའི་ཏིས་ཅིག་བྱས། ད་ག་ནང་བཞིན་ཨ་ནི་ཁྱེད་རང་གིས་སྲོལ་རྒྱུན་ལ་གཞས་ཏིས་བཏང་གནང་གི་འདུག་བ། འདི་འདྲས་བྱས་རུག་རུག་བྱས་ང་རང་གཉིས་འཁོར་ཐག་ཅིག་སྟོན་ཐུབ་པ་ཡིན་ན་ཡག་པོ་མེད་འགྲོ་འདི་འདྲས་གསུངས་ཏེ། ཁྱེད་རང་འདི་ལ་ཡ་དགའ་མོས་རུ་ག་འདྲས་ཡོད་འགྲོ་གསུངས་སོང་། ངས་ད་འདི་ཁྱེད་རང་ ཐུགས་སྣང་ཞེ་པོ་བྱུང་ཤག་དཔེ་ཡག་པོ་རེད། ང་ལ་འདི་འདྲས་ཀྱི་ཨ་ནི་ཅིག་ཉམས་མྱོང་རུ་འདི་འདྲས་ང་ཞེ་པོ་ཡོད་མ་རེད། དུས་དུས་ནས་ང་རྒྱ་གར་ནས་སླེབས་གཞས་རུ་འདི་འདྲས་ཏིས་ཏིས་ད་ང་མ་གཏོགས་ཅིག་སའུན་ཌི་སི་ཊུ་ཌི་ཡོ་དང་ད་འདི་པ་ཅིག་དེ་ཚོ་ཚང་མ་ལོ་ལས་སླ་པོ་ཅིག་ཅ་ལག་མ་རེད། འགྲོ་སོང་བཏང་དགོས་ཀྱི་ཡོད་རེད། ཨ་ནི་ཡང་སི་ཊུ་ཌི་ཡོ་ནང་ལོགས་ལ་ཡ་ཅིག་ཕན་ཚུན་མཉམ་དུ་ཁྲིད་བྱས་ལས་ཀ་བྱེད་དགོས་ཀྱི་ཡོད། འདི་གྱད་མང་པོ་བྱེད་ཡོད་རེད་པ། འདི་གྱད་ཆ་ནས་ཡོང་ཡ་ཡོད་མ། འདི་གྱད་དེ་ཚང་མ་ལོ་དཀའ་ངལ་མི་འདུག་ཁོ་རང་གིས་གང་ལྟར་ཐབས་ཤེས་བྱས་བྱས་འདི་བྱེད་ཀྱི་ཡིན། ཡིན་ནའི་རྒྱབ་ལོགས་ལ་ཡ་རྒྱུ་མཚན་དེ་ཆེན་པོ་ཅིག་ཤག་ག་རེ་ཟེར་ན་འདི་ཨ་ནི་ཁྲལ་ཕྲན་བུ་ཅིག་དཔལ་འབྱོར་ལ་སོགས་པ་འདི་འདྲས་བྱུང་བ་ཡིན་ན་འདི་ང་ཚོ་བོད་འདི་པ་ལ་ཨ་ནི་དང་འདི་པ་རྒྱ་གར་དང་འདི་པ་ལ་སློབ་གྲྭ་དང་འདི་འདྲས་ཐོག་ལ་ཡ་ཨ་ནི་ཞལ་འདེབས་ཀྱི་ཆ་ནས། འདི་འདྲའི་བྱས་བྱས་འོང་འདུག་བྱས་བྱས་ལས་འགུལ་འདིའི་སྒང་ལ་ཡ་ཤུགས་ཤིག་བརྒྱབ་པ་ཡིན་ན་ག་རེ་ག་ཚོད་སོང་ནི་ངས་འགྲིག་གི་འདུག་འདི་འདྲའི་རང་ཞུས་པ་རེད། ཨ་ནི་ང་ཚོའི་གཞས་དང་པོ་འདི་གོང་ས་སྐྱབས་མགོན་ཆེན་པོ་མཆོག་སུའུ་ཙེར་ལན་ལ་དུས་འཁོར་དབང་ཆེན་ཆིབས་བསྒྱུར་གནང་སོང་གནང་བྱས། འོ་དེ་དུས་ཙམ་པ་བཀྲམ་ཐུབ་པ་བྱེད་ཀྱི་ཡིན་ཟེར་འདི་1985ལོ་ལ་རེད། དེ་དུས་ཨ་ནི་ང་གཉིས་གཉིས་ཀྱི་སྤྲིན་འཁོར་དང་པོ་དེ་བཏོན་པ་རེད། སྤྲིན་འཁོར་དང་པོ་དེ་བཏོན་པ་རེད། གཞས་ཚང་མ་ལོ་སྙན་པོ་ཆགས་ཡོད་རེད། ག་རེ་བྱས་ནས་ད་ཅིག་ཞེ་པོ་ཅིག་སྙན་དྲགས་ནས་དེ་འདྲས་དང་གི་གལ་མ་རེད་དེ། ཡིན་ནའི་སྤྱི་ཚོགས་ནང་ལོགས་ལ་གཞས་མང་པོ་ཅིག་ཡོད་རེད། སྙན་པོ་ཅིག་ཡོད་རེད། ད་གྲངས་ལས་འདས་པ་ཡོད་རེད། ད་ཡ་འདུག་སྟོན་བྱས་མི་ཚོས་སྙན་ཅོག་ལ་ཡ་བུ་རམ་དེ་ཁྱེད་མི་སྤྲད་ཐུབ་ཡོད་མ་རེད་པ། འོ་དེ་འདྲས་ཀྱི་ཆ་ནས་ཨ་ནི་ང་ཚོས་གཞས་དེ་ཐོག་མར་བཏང་དུས་ཙམ་པ་ཨ་ནི་ཡོངས་ཁྱབ་རྒྱ་ཆེན་པོ་འདུག་སེ་གྲགས། ཨ་ནི་མི་ཚོ་ཚང་མས་དེའི་ནང་ལོགས་ལ་ཁོ་རང་གི་རོལ་གཞས་རྩོམ་བཞག་པ། ནམ་གུང་གི་ཉི་ཟླ་ཟེར་ཅིག་ཡོད་རེད། འདི་ཕལ་ཆེར་སྐད་གྲགས་ཆེ་ཤོས་རེད། བྱས། ཨ་ནི་ད་དུང་གཞས་འདི་འདྲའི་ཅིག་ད། འདི་འདྲའི་བཟོ་དུས་ཙམ་པ་ཅིག་གཞས་གཅིག་སྐད་གྲགས་ཆེན་པོ་ཆགས་ན་གཞན་པ་འདི་ཚོ་སྙན་པོ་ཡོད་ན་ཡང་ཞེ་པོ་ཅིག་གཅིག་པ་འདི་འདྲ་སེ་ཅིག་འབུར་ཐོན་འདྲ་པོ་འདི་འདྲ་ཆགས་ཀྱི་མི་འདུག་བ། ཁོ་རའི་ནང་ལོགས་ཐིམ་འགྲོ་གི་ཡོད་རེད། ཡིན་ནའི་ཚང་མ་ཡག་པོ་ཡོད་རེད། ཨ་ནི་ང་ཚོ་བོད་པའི་གི་ནང་མ་སྟོད་གཞས་འདི་ཚོ་གི་ཡོད་རེད་དེ། ཡིན་ནའི་ང་ཚོས་ཅིག་སྟོན་ཐུབ་ཡོད་མ་རེད་བ། ཨ་ནི་དེ་དུས་ཙམ་པ་སྒྲ་འཇུག་ཡག་པོ་བྱས་བྱས་སྟོན་པ་ཕལ་ཆེར་དང་པོའི་གྲས་ཀ་ཆགས་ཀྱི་ཡོད་རེད། འདི་ཡིན་དུས་ཙམ་པ་ད་ཨ་ནི་འོ་མི་མང་པོ་ཅིག་གིས་ད་འདི་སྤྲིན་འཁོར་དང་པོ་དེ་དཔེ་སྙན་པོ་ཞེ་དྲག་བྱས། ཨ་ནི་བོད་དང་ཨ་ནི་རྒྱ་གར་དང་འདི་གའི་ག་ས་ག་ལ་ལྷག་པར་དུ་ཡང་ཨ་ནི་ཁམས་འདི་པ་ལ་ཁྱབ་བྱས། ད་ཕལ་ཆེར་དུས་ཚོད་འདི་ག་ཅིག་ནས་ཅིག་གཞས་འདི་ཚོ་གི་ཏིས་ང་ཚོ་བོད་མི་ཕ་ཡུལ་ལ་བཞུགས་མཁན་དང་ཕྱི་ལོགས་བསྡད་མཁན་ཚོ་ཏིས་འབྲེལ་བ་ར་པོ་ཡག་པོ་བྱས་ཆགས་བྱས་བཟོ་ཐུབ་ཡོད་ས་རེད། ཨ་ནི་འདི་རྗེས་མ་འདི་ལ་ཡང་བསྐྱར་སྤྲིན་འཁོར་གཉིས་པ་ཞིག་བཏོན་པ་རེད། གཉིས་པ་འདི་ནང་ལ་ཡང་ཨ་ནི་ཆང་གཞས་ཤིག་བཏང་ཡོད་རེད། ངས་བཏང་པ་ཡིན། དེ་ཆང་ལོ་གང་ས་ཟེར། ད་དེ་ཚོ་སྐད་གྲགས་དཔེ་ཆེན་པོ་ཆགས་རེད། རེད་རེད། སྙན་པོ་ཞེ་པོ་ཆགས་རེད། སྤྲིན་འཁོར་དང་པོའི་ནང་ལ་ངས་ཞུས་ཡིན་པ་དད་ཅན་འདི་དང་ནང་མ་སྟོད་གཞས་དང་དེ་ཚོ་ཡག་པོ་ཆགས་རེད། ཨ་ནི་སྤྲིན་འཁོར་གཉིས་པའི་ནང་ལ་ཨ་ནི་ང་ཚོའི་ཆང་གཞས་འདི་དང་། ད་ལྟ་གཞུག་གུ་སྤྲིན་འཁོར་གཉིས་གསུམ་མང་པོ་བཏོན་ཡོད། ཚང་མ་ལོ་བཏོན་རིམ་བཞིན་དུ་ཨ་ནི་དེ་མི་ཚང་མས་མཁྱེན་ཐུབ་པ་རེད། འོ་འདི་འདྲའི་རེ་བ་ཆགས་ཡོད་རེད། ང་གཉིས་གཉིས་སྐོར་ལ། ཨ་ནི་རང་གཉིས་འོ་ཕྱག་ལས་དཔེ་རྒྱུན་རིང་པོ་གནང་འདུག་འདི་ན་ནི་ཡང་དམིགས་བསལ་གྱི་ག་འདྲ་ཚོར་བ་ཡག་པོ་དང་ཉམས་མྱོང་ཡག་པོ་བསགས་ཡག་གི་དུས་ཚོད་འདི་གཅིག་བྱུང་སོང་བས་ལ། ཡང་ན་དེ་ཡང་དེ་མཚམས་མཚམས་དུས་ཚོད་ཁག་པོ་འདྲ་བྱུང་ཡོད་ན་ག་འདྲ་བྱས་ན། ད་དུས་ཚོད་ད་ངས་ལ་ཡ་ངས་ད་ལྟ་ང་གཉིས་ད་ལྟ་ང་ལ་དྲི་བ་འདུག་ཁ་ཐུག་གནང་ཙང་ངས་འདི་འདྲ་ཞུས་པ་རེད། ཨ་ནི་གཙོ་བོ་འདི་ད་གང་ལྟར་ང་ཡིན་ན། སྟག་བློ་བཟང་དཔལ་ལྡན་ལགས་ཁོ་རང་གཤེགས་དེ་ང་དཔེ་མ་སྲིད་ཕངས་པོ་བྱུང་སོང་། སེམས་པ་དཔེ་སྐྱོ་པོ་བྱུང་སོང་། ད་ལོ་གསུམ་བཞི་ཙམ་འགྲོ་གི་ཡོད་རེད། ང་ཚོ་སྤྱི་ཚོགས་ཁོ་རང་རང་ལ་འདི་འདྲའི་ཕངས་པོ་རེད། རེད་བ། ད་ཅིག་ཁོ་རང་འདྲ་པོ་ཅིག་བོད་འདྲ་པོ་ཅིག་ལ་བཞུགས་ཡོད་ན། ཨ་ནི་ང་རང་ཚོའི་དུས་ཚོད་འདི་འདྲར་ཅིག་ལ་བཞུགས་ནས་གོ་སྐབས་འདི་འདྲར་ཅིག་ཁོ་རང་གིས་ལེན་བྱས་གནང་ཡོད་ན། ཨ་ནི་སྐད་གྲགས་ཆེན་པོ་ཆགས་ཀྱི་རེད་བསམ་གྱི་འདུག་ངས། གཞས་ཀྱི་གདངས། ཨ་ནི་ཚིག་འདི་གྱད་འདི་ཚང་མ། འདི་ཚོ་ཚང་མ་ལོ་ལ་ཡ་སི་ཊུ་ཌི་ཡོ་དང་འདི་གྱད་འདི་ཕ་ནས་ཕ་ཡང་ཅིག་དམར་ཤོག་ལུང་པའི་གི་འདི་ནང་ལོགས་ལ་ཡ་འདི་འདྲས་ཅིག་ཞབས་གཞས་ཐོག་ནས་ཆབ་སྲིད་དང་འདི་གྱད་འབྲེལ་བ་བྱས་འདི་གྱད་འདི་གི་ཡོད་དུས་གཞས་ཐོག་ནས་ཞེ་པོ་ཅིག་འདི་འདྲས་ཁོང་ཚོས་འདི་བྱེད་ཀྱི་འདུག་བ། འགྲོ་སྟངས་ཐོག་ལ་ཡ་འདི་འདྲས་ཀྱི་ཆ་ནས་ངས་དངོས་གནས་དཔེ་མ་སྲིད་དེབ་ལས་དེ་སྙན་གྲགས་ཆེ་ཆགས་ཡོད་རེད་ཡིན་བསམ་གྱི་འདུག་བྱས་ཙང་ང་དངོས་གནས་ཁོ་རང་ནས་དེ་རིང་ཡིན་ནའི་ང་རྗེས་སུ་དྲན་གྱི་འདུག་ང་ཚོ་ཚང་མས་དྲན་ན་འགྲིག་གི་རེད། ཁོང་བཀའ་དྲིན་ཆེན་པོ་རེད། ང་འདི་ཅིག་ཞུ་སྙིང་བྲོད་སོང་། ཨ་ནི་ད་ལྟ་ཁྱེད་རང་གསུངས་ནང་བཞིན་ད་འོ་སེམས་སྐྱོ་དེ་དེ་བྱུང་སོང་། བློ་བཟང་དཔལ་ལྡན་ལགས་ང་གཉིས་འདིའི་བར་དུ་ཨ་ནི། གཞན་པ་འདི་བྱུང་མ་སོང་། ད་ང་ཚོ་སུའུ་ཙེར་ལན་ནང་ལ་ང་ཚོས་འདི་གྱད་ཚང་མ་ལས་ཀའི་ཞོར་དེ་ལ་བྱས་རེད་བ། རེད། ཨ་ནི་ཚང་མ་ལས་ཀའི་ཞོར་དེ་ལ་སོ་སོ་སོ་ཅིག་འདི་ཚོའི་སྐོར་ལ་ཧུར་བརྩོན་བྱས། ཨ་ནི་ཉམས་མྱོང་བསགས། འདི་འདྲས་བྱས་བྱས་བྱེད་དགོས་དུས་དུས་ཚོད་ཏིས་ལམ་སང་ལམ་སང་དགོས་དུས་ལམ་སང་དེ་རིང་ཡང་བསྐྱར་གཞས་སང་ཉིན་གཞས་ཅིག་ཐོན། ཨ་ནི་ལོ་གཅིག་གཉིས་རྗེས་ལ་ལམ་སང་གཞས་རེ་ཐོན། འདི་འདྲས་ཏིས་ཁག་པོ་བྱུང་སོང་རེད་བ། ཡིན་ནའི་དེ་དུས་ད་ལོ་ཆུང་བ་སོང་ཙང་ཏིས་ཡག་ག་འདུག་ག་ཟེར་ན། ག་རེ་ཡིན་ནའི་གོ་སྐབས་བྱུང་དུས་ཙམ་པ་ད་ཏིས་བསམ་བཏང་བྱས། གཞས་ཡིན་ནའི་རེད། རོལ་ཆ་ཡིན་ནའི་རེད། འདི་ཚོ་ལ་སོ་སོས་ཧུར་བརྩོན་བྱས་ཅིག་ཉར་ཐུབ་པའི་ཐབས་ཤེས་འོ་འདི་འདྲའི་འདྲ་པོ་བྱེད་ཡ་རག་སོང་ནའང་། ལགས་སོ། ཨ་ནི་གཞས་ད་གཞས་ལ་དེ་སྟོན་ཡ་ལ་ལས་སླ་པོ་མེད་ཙང་ཨ་ནི་དེ་གཞས་ཚིག་དེ་ཚོ་སུ་གིས་བྲིས་གནང་གི་ཡོད་རེད་ལ། ག་འདྲས་རེད། རང་ཉིད་མཉམ་དུ་དེ་ཕྱག་ལས་གནང་གི་ཡོད། གཞས་ཚིག་སྐོར་ལ་ག་འདྲས། ད་འདི་ང་གཉིས་སྐོར་ལ་ངས་ཐུང་ཐུང་ཅིག་ཞུས་པ་ཡིན་ན་འདི་འདྲས་རེད། གཞས་འདི་སྤྱིར་བཏང་དཔེར་ན་ངས་བཏང་ཡས་ཀྱི་གཞས་ནང་མ་སྟོད་གཞས་ལ་སོགས་པ་དང་ད་ག་ནང་བཞིན་དམངས་གཞས་ལ་སོགས་པ་དང་ཆང་གཞས་དང་དེ་ཚོ་ཚང་མ་ལོ་གཞས་ཚིག་དེ་ཚོ་ལ་འདིས་བྲིས་པ་ཡིན། འདི་འདིས་བྲིས་པ་རེད་ཟེར་བྱས་བྱས། ད་སྔ་མོ་དུས་ཚོད་དེའི་སྐབས་ཀྱི་མི་ཁ་ཤས་ཀྱི་ནང་ལ་འོ་འདི་མེད་ན་ཅིག་དེབ་ཀྱི་ནང་ལ་ཅིག་འཁོད་ཡོད་ན། ཨ་ནི་གཞས་འདི་ལོ་ཁམས་འདི་འདྲའི་ཅིག་ལ་ཡ་ཨ་ནི་འདི་རྩོམ་པ་རེད་ཟེར་ཡ་ཅིག་ཡོད་ན་འདི་ཨ་ནི་ངོ་རྟགས་རྒྱབ་ཡ་ཅིག་རེད། སོ་སོའི་ཚད་འཛིན་ས་ཅིག་འདུག་ཡོད་རེད་ད། འོ་འདི་འདྲས་ཅིག་རེད། ད་དེ་མ་ཡིན་པའི་གཞས་གསར་པ་འདི་གས་འདི་ཚང་མ་ལོ་ལ་ད་བློ་བཟང་དཔལ་ལྡན་ལགས་ཁོ་རང་རང་གི་སྙན་ངག་གི་ཚིག་འདི་གས་ལྗགས་རྩོམ་གནང་བ་རེད། ད་ལྟ་ནམ་གུང་གི་ཉི་ཟླ་ཟེར་ཡ་འདི། ནམ་གུང་གི་ཉི་ཟླ་ལ་ད་ང་ཚོས་ཅིག་ཆོས་བརྒྱུད་ཐོག་ནས་གས་ཡིད་ཆེས་དང་དད་པ་རུབ་འདི་འདྲ་གལ་ཆེ་གི་མ་རེད། ཡིན་ནའི་ད་འདི་སྙན་ངག་གི་རྒྱན་སོང་ཙང་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ག་ནང་བཞིན་པཎ་ཆེན་རིན་པོ་ཆེ་ཨ་ནི་བླ་མ་དེ་དེ་བཞིན་གྱི་ཨ་ནི་ཀརྨ་པ་ལ་སོགས་པ་འདི་གས་འདི་ཚང་མ་ལོ་ཟླ་ཉི་མ་ཟླ་བ་མཇལ་དུས་ཙམ་པ་ཁོང་གསུམ་མཇལ་བ་བསམ་ས་རེ་ཅིག་ཡོད་རེད་པ། ད་འདི་འདྲའི་སྙན་ངག་འདི་ཡང་མཐོ་དྲགས་ན། མང་པོ་གིས་མགོ་ཚོས་ཀྱི་མ་རེད། སྙན་ངག་འདི་མཐོ་དྲགས་ན་ཅིག་མགོ་ཚོས་པ་ཁག་པོ་རེད་འདུག་དོན་དག་རྙེད་པ་ཁག་པོ་རེད་འདུག་དེ་འདྲ་མ་རེད། ཨ་ནི་ད་ཅིག་དཔེ་བཞག་ས་འདི་གས་འདི་གི་ཏག་ཏག་ནས་གནང་ཡས་ཅིག་ཡོད་རེད་པ། མཛད་པ་ཅིག་འདི་ཞེས་པ་དང་དེ་ཚོ་བརྩམས་ཏེ་ཨ་ད་འདི་འདི་འདྲའི་ནང་བཞིན་ཅིག་པཎ་ཆེན་རིན་པོ་ཆེ་ཕ་གིར་བཞུགས་ཡས་འདི་ཨ་ནི་ཐིགས་པ་བསགས་པའི་རྒྱ་མཚོ་འདྲ་པོ་ཅིག་འདི་འདྲའི་འདྲ་པོ་ཅིག་རེད་པ། ཨ་ནི་ཅིག་རྒྱལ་བ་རིན་པོ་ཆེ་ཚུར་ཆིབས་བསྒྱུར་གནང་བྱས་མཛད་པ་བཞེས་ཡས་འདི་ཚོ་ཡིན་ནའི་ཨ་ནི། ཉི་མ་སྤྲིན་པའི་འོག་ནས་དྭངས་པའི་དུས་ཅིག་ཤར་ཡོང་ཟེར། ད་འདི་ཅི་འདི་ཞེ་པོ་ཅིག་གོ། ཡ་གི་ཐུགས་བཞག་འདི་གི་འདི་སྙན་ངག་འདི་ང་ཚོ་གོ་ཐུབ་འདུག་བ། འོ་འདི་འདྲས་བྱས་བྱས་དེ་དེ་བཞིན་གྱི་ཚིག་གཞན་པ་ཚང་མ་ལོ་ད་བློ་བཟང་དཔལ་ལྡན་ལགས་ཁོ་རང་གིས་རྩོམ་གནང་བ་རེད། ལྗགས་རྩོམ་གནང་བ་རེད། ཨ་ནི་གདངས་འདི་གས་འདི་ཚང་མ་ཡང་གསར་པ་ང་ལ་ཚུར་སྤྲད་ཀྱི་རེད། ང་སུད་སི་ལ་བསྡད་ཀྱི་རེད། ང་སྤྲད། ཨ་ནི་ད་ཁྱེད་རང་གི་དེ་ལ་ཡང་རོལ་ཆ་འདི་བསམ་བློ་བཏང་ཤོག་བྱས། ཨ་ནི་གཞས་འདི་ངས་གཞས་འདི་གས་ཚང་མ་ཁོ་རང་གང་བཏང་ན་ཅི་ཅི་བཏང་། ཨ་ནི་དེ་ནས་ངས་རོལ་ཆ་འདི་གཞི་རྩ་འདི་ད་ངས་སྒྲ་སྙན་ཐོག་ལ་ཕབ་ཀྱི་ཡོད་རེད་པ། འདི་འདྲས་ཕབ་བྱས་ང་ཚོའི་གཞས་མང་ཆེ་འདི་ཡང་ང་རོལ་ཆ་འདི་གས་པུ་ར་ཚང་མ་ངས་ཆ་ཚང་འདི་འདྲས་ཕར་ཚུར་བསམ་བློ་བཏང་བྱས་སྒྲིག་རྩོམ་བྱས། ཨ་ནི་གཞི་ནས་འདིའི་སྒང་ལ་གཞས་བཏང་། ཨ་ནི་ད་བློ་བཟང་དཔལ་ལྡན་ལགས་ཁོ་རང་ལ་ཕར་ཕུལ། འགྲིག་གི་འདུག་ཟེར། འོ་ད་འགྲིག་གི་འདུག་ཟེར་ན་ཨ་ནི་ང་གཉིས་གཉིས་མཉམ་དུ་སི་ཊུ་ཌི་ཡོ་ནང་འགྲོ་ཡ་དང་ཨ་ནི་བྱ་བྱེད་འདུག་ཟེར། འདི་འདྲའི་འདྲ་པོ་ཅིག་སྒྲུང་འདྲ་པོ་ཆགས་སོང་ལགས། འོ་ཐུགས་རྗེ་གནང་། ཨ་ནི་རྒན་ལགས་དང་ཨ་ནི་ཌོག་ཊར་ཏའོ་རང་གཉིས་རྒྱུན་རིང་པོ་ཞེ་པོ་ཅིག་ཕྱག་ལས་མཉམ་དུ་གནང་བ་མ་ཚད་ད་རང་ཉིད་ཀྱི་སྤུ་གུ་དེ་ཚོའི་མཉམ་དུ་གཞས་བཏང་གི་འདུག་དེ་ཁོང་ཚོ་ད་ག་ལ་དོ་སྣང་འདྲ་བོ་དང་དེ་ཚོ་ག་འདྲས་ནས་སླེབས་རེད་ལགས། བྱས་ཙང་ད་འོ་དེ་ཏག་ཏག་འདི་ཞུ་ཡས་དེ་ངས་བློ་བཟང་དཔལ་ལྡན་ལགས་ཁོ་རང་ལ་སྐུ་ཡོན་ཡོད་རེད་ཞུས་སོང་ང་། ད་ག་ནང་བཞིན་གྱི་རྒྱལ་ཞེན་ཡོད་རེད་ཞུས་སོང་ང་། ཨ་ནི་ཅིག་གི་མི་དང་མི་མཐུན་པའི་སྤྱི་ཚོགས་ནང་ལ་ཡིན་ནའི་ཅིག་དངོས་གནས་ལྷག་བསམ་དཀར་པོ་བྱས་ནས་དབྱེ་བ་རེ་མེད་པ་བྱས་བྱས་དོན་ཐུབ་མཁན་མི་ཅིག་རེད། དེ་འདྲ་ཡིན་དུས་ཙམ་པ་ད་ཕ་མ་གཞས་མཁས་པོ་དང་གླུ་བ་དང་ད་ག་ནང་བཞིན་ཚིག་དང་དེ་ཚོ་ཚང་མ་མཁས་པོ་ཡོད་དུས་ཙམ་པ་ད་གཞི་རྩའི་སྟེང་གི་ད་ཅིག་དགོངས་པ་བཞེས་པ་དེ་ཏག་ཏག་ཐོན་བསྡད་རེད། ད་ང་ཚོ་མེད་པ་ཡིན་ན་ཨ་ནི་ད་མ་འོངས་པ་སོན་རྩ་དེ་ཚོ་ཁོ་ཚོས་ཏིས་བྱས་ན་བསམ་བསམ་རེད། ཅིག་དང་པོ་ནས་རྒྱབ་ལྗོངས་ལ་ཡང་ཁོ་རང་གི་ དགོངས་པ་ལ་ཡོད་རེད་པ། དེ་འདྲ་ལ་བརྟེན་བྱས་སྤུ་གུ་ཚོ་ལ་མཚམས་མཚམས་ལ་ཅིག་ག་རེ་ཟེར་དགོས་རེད། ཞབས་གཞས་ཅིག་བྱེད་ཟེར་དུས་ཙམ་པ་ཁོ་ཚོ་དུས་ཚོད་དང་དེ་འདྲ་མ་འགྲིག་བྱས་ནས་ཅིག་ཉོབ་སྟངས་ལ་བརྟེན་ནས། ཡིན་ནའི་ཕུགས་ཀྱི་དངོས་གནས་ད་ཅིག་བྱེད་དགོས་འདུག་བྱེད་དགོས་འདུག་དེ་འདྲས་བྱས་བྱས་སྤུ་གུ་ཚོ་ལ་ཤུགས་རྒྱབ་བྱས་བྱས་པ་སོང་ཙང་། ད་ད་ལྟ་ཁོ་རང་གི་སྤུ་གུ་ཚང་མ་ལོ་དུས་དུས་ནས་གཞས་བཏང་གི་ཡོད་རེད། གཞས་དེ་གྱད་ཚང་མ་ཡག་པོ་བཏང་ཡོད་རེད། དེ་ནང་བཞིན་ད་ཡང་འབྲེལ་བ་རེད། ངའི་བུ་ལ་ཅིག་མཉམ་དུ་ཅིག་འདུག་ཟེར། ཁོ་རང་ཚོ་ལོ་ཆུང་བ་མཉམ་དུ་ཡོང་འདུག་བ་ཟེར། ཨ་ནི་ངའི་བུ་དེ་ཁོ་ཚོ་མཉམ་དུ་ཞབས་གཞས་དེ་འདྲ་བཏང་ཡ་ད་དེ་འདྲས་བྱུང་། ད་དེ་དཔེ་དེ་མི་དོ་བདག་རང་གི་བསམ་བློའི་གི་ཕར་ཁོ་ཚོ་དང་བསླབ་བྱའི་ཐོག་ནས་ཨ་ནི་ལམ་ཁ་དེ་གྱད་དེ་འདུག་བྱུང་བ་རེད། ངས་ཞུས་ན་འདུག་བྱུང་ན་འགྲིག་གི་འདུག་ད་གཞན་པ་དེ་ངས་ཞེ་པོ་ཅིག་འདི་མི་གཞན་པའི་གི་སྒང་ནས་སེམས་ཀྱི་སྐད་ཆ་དེ་ངས་ཞུ་ཐུབ་ཀྱི་མ་རེད་དེ། སོ་སོས་བསམ་བློ་བཏང་དུས་ཙམ་པ་ལ་ཕྱོགས་དེ་འདི་འདྲ་བྱས་ནས་བྱུང་བ་རེད་བསམ་གྱི་འདུག་ཨོ་ལགས་སོ། ཨ་ནི་འདི་ད་ལྟ་འགྲོ་འགྲོ་བཏང་བ་དང་རྒན་ལགས་ཀྱི་གཞས་མཐའ་མ་དེ་ག་གི་རེད་ལགས། ཧོ་དེ་ཅིག་གསུངས། ད་ང་གཉིས་གཉིས་གཞུག་གུ་ཌོག་ཊར་རྟའུ་ལགས་ཁོ་རང་འདུག་སེ་མ་འདི་བྱས་ཚར་ནས། ད་ཤར་འགྲོ་ཡོད་དུས་ད་སྙུང་གཞི་བཞེས་བྱས་དུས་ཙམ་པ་ནས་དེ་དུས་ནས་ཡང་ང་གཉིས་འཁོར་ཐག་གསར་པ་བཏོན་ཡས་འདི་འདྲའི་འཆར་གཞི་དམིགས་བསལ་གང་ཡང་ཡོད་མ་རེད། ཡིན་ནའི་སྐབས་དང་དུས་ལ་ཡང་ཅིག་དགོས་མཁོ་བྱུང་ན་གཞས་འདི་འདྲའི་ཏོག་ཙམ་ལམ་སང་གསར་པ་བཟོ་ཡས་དང་ཁོ་རང་ལམ་སང་གནང་ཐུབ་ཀྱི་རེད། འདི་འདྲས་བྱས་བྱས་ང་ཚོའི་གི་ད་ལྟ་འདི་གཞས་ད་ལྟ་མ་བཏོན་པ་ཡི་གཞས་གཉིས་ཅིག་ང་ཚོ་ང་ལ་བསྡད་ཡོད་ས་ཡོད། ཨ་ནི་འབྲེལ་བ་ཡོད་པ་གང་ཞིག་ལ་བརྗོད་བྱ་དེ་ཚོ་བཟོས་ཚར། བསམ་བློ་མཉམ་དུ་བཏང་ཚར་བྱས། ཡིན་ནའི་ཁོ་རང་ད་ཅིག་སྙུང་གཞི་བཞེས་ཚར་འདི་འདྲས་བྱས་ནས་འདི་དུས་ཚོད་ད་འདི་མ་འགྲིག་གི་བྱས་ནས་འདུག་གཞས་གདངས་ལས་དེབ་འདི་གཉིས་ཅིག་ཡོད་རེད། ཡིན་ནའི། གཉིས་གཅིག་ང་ཚོ་ད་ལྟ་ལྷ་སའི་སྐྱིད་ཆུ་ཟེར་མཁན་གཅིག་ཡོད། འདི་གཅིག་ནང་མ་སྟོད་གཞས་གདངས་ལ་གཅིག་བཟོས་ནས་བཏང་པ་རེད། འདི་བཟོས་པ་རེད། ཨ་ནི་དེ་ནས་ག་ལེར་ཕེབས་དགོས་ཞུ་ཡས་གཅིག་ཡོད་རེད། ཨ་ནི་བཀྲ་ཤིས་བདེ་ལེགས་ཞུ་ཡས་གཅིག་ད་འོ་འདི་གཅིག་འདི་གྱད་འདི་དངོས་སུ་གསར་པ་འདྲ་པོ་ཆགས་ཀྱི་རེད། དེ་ནས་ཡང་ད་དུང་གཞས་གཅིག་གཉིས་ཅིག་ཡོང་ས་ཡོད། ད་ངས་འདི་དྲན་གྱི་མི་འདུག་ག་རེ་ཞུ་དགོས་རེད། ཡང་ལབ་སོང་འདི་འདྲས་ཅིག་ཡོད། ད་ཅིག་ཕན་ཚུན་མཛའ་བརྩེ་གཞས་ཅིག་འདི་འདྲས་ཅིག་ཡོད་ལགས། འོ་འདྲས་འདྲ་པོ་ཅིག་གཞས་ཆགས་སོང་ལགས། གསར་པའི་དཀྱིལ་ལ་ཨ་ནི་འོ་ཉེ་ཆར་ཚོ་ལོ་ཁ་ཤས་སྔོན་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་ལ་ཡ་ཆིབས་བསྒྱུར་གྱི་ནང་ལ་ཕེབས་དུས་ཙམ་པ་ཨ་ནི་གཞོན་ནུ་ཚོ་ལ་ཐེངས་མ་གཅིག་བཀའ་སློབ་ཕེབས་སོང་། ཨ་ནི་ད་གང་ལྟར་༸གོང་ས་ཆེན་པོའི་ཐུགས་འདུན་རེད། ཨ་ནི་དགོངས་གཞི་རེད། དེ་འདྲ་བྱས་བྱས་ད་ག་ལེ་ག་ལེ་ང་ཅིག་མ་རྒྱ་ནག་ལ་ཡ་ཅིག་ཆིབས་བསྒྱུར་གནང་ཐུབ་བྱས། ཨ་ནི་ཅིག་རྒྱ་ནག་རི་བོ་རྩེ་ལྔ་ལ་གནས་མཇལ་དང་དེ་ནས་ཨ་མདོ་བརྒྱུད་ནས་ད་ལྟ་འཁྲུངས་ས་ལ་ཡ་སྐུ་འབུམ་འདི་པར་ཅིག་ཆིབས་བསྒྱུར་གནང་། དེའི་རྗེས་ལ་ཨ་ནི་པོ་ཏ་ལ་དང་ལྷ་ས་འདི་པར་ལ་ཆིབས་བསྒྱུར་གནང་ཐུབ་བསམ་པའི་དེ་འདྲའི་གི་ཨ་ནི་ཐུགས་རེ་ཞིག་གནང་བྱས་བཀའ་སློབ་ཞིག་གནང་སོང་། ད་དེ་ནང་ང་ཚོས་ག་རེ་ཐོབ་ད་བསམ་བློའི་ནང་ག་རེ་འདི་ཆགས་པ་རེད་ཟེར་ན། ཨོ་རྒྱལ་བ་རིན་པོ་ཆེ་ཅིག་དེ་འདྲས་ཅིག་གང་ལྟར་གང་མགྱོགས་པ་ཅིག་ལ་ད་ཕེབས་ཐུབ་ས་རེད་བསམ་བསམ་སེམས་ནང་ལ་འཁོར་རེད་པ། ཨ་ནི་འོ་ཁོ་རང་གི་ལམ་སང་འདི་འདྲས་གསུངས་སོང་། ད་སྐུ་མདུན་ལ་འདི་འདྲས་དགོངས་གཞི་ཞིག་འདུག་པ། འདི་ང་ཚོས་ཅིག་གཞས་ཅིག་བཏང་བྱས་གཞས་ཅིག་ནང་ལ་ཅིག་མ་སྤྱི་ཚོགས་ལ་ཅིག་བྱེད་ཐུབ་ན་ཡག་པོ་མི་འདུག་གས་གསུངས་ཟེར་བ། ཨོ་ཏག་ཏག་རེད། ཁྱེད་རང་རྩོམ་གནང་དང་ང་ཚོ་རོལ་ཆ་འདི་གྱད་ང་ཚོ་བསམ་བློ་བཏང་བྱས་ལམ་སང་གང་ཐུབ་ཐུབ་མགྱོགས་པོ་ཞུ་དགོས་ཞུས་པ་ཡིན། དེ་དུས་ཙམ་པ་འོ་ཨ་ནི་ཅིག་ཡོད་རེད། ད་ག་རེ་ཞུ་རེད། ལྗགས་རྩོམ་ནང་ང་ཚིག་ཅིག་ཡོད། ད་འདི་ཨ་ནི་འོ་གལ་སྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ལ་ཆིབས་བསྒྱུར་གནང་ཡས་ཡིན་ན། ཨ་ནི་ང་ཚོའི་དམིགས་ཡུལ་དེ་ནི་སྔན་མ་ནས་ཕ་མ་དང་བཅས་པའི་སྨོན་ལམ་ལོ་མང་པོ་ད་མི་ཚེ་ཁོ་ར་ཕྱེད་ཀ་དེ་འདྲའི་ཕྱིན་པ་རེད། ད་ཆ་ཆ་བཞག་ནས་ཆིབས་བསྒྱུར་གནང་ང་ཡིན་ན་ག་རེ་བྱུང་ནས་བྱུང་ད་དེ་བསམ་བློ་བཏང་ཡས་གལ་བསྡད་མེད། ཁྱེད་རང་ཕེབས་ཡིན་ན་ང་ཚོའི་མཉམ་དུ་ཡོང་གི་ཡིན། དེ་འདྲའི་བྱས་བྱས་ཚིག་ཅིག་ཡོད། འོ་འདི་ད་འོ་གསར་ཤོས་གཅིག་ཏུ་སྟོན་ཐུབ་པར་སྙམ་དུ། དོན་ཙམ་དུས་ཚོད་ལ་བསྟུན་བྱས་ལམ་སང་ལམ་སང་འདུག་བྱས་ཅིག་བྱེད་ཐུབ་པ་བྱུང་སོང་། ཨོ་ལགས་སེ། ཨོ་ལགས་སེ། བྱས་ན་ཨ་ནི་རྒན་ལགས་ཀྱིས་གཞས་ད་དཔེ་མང་པོ་བཏང་གནང་ཤག་གཞས་ད་དགའ་ཤོས་འདྲ་པོ་དེ་ག་གི་ཡིན་ན་ལགས། ད་ངས་གཞས་དགའ་ཤོས་ཟེར་ན་གཞས་དཔེ་ང་རང་ཚོའི་སྤྲིན་སྐོར་ནང་ལོགས་ལ་བྱས་ན་ང་ཆང་གཞས་འདི་ལ་དཔེ་དགའ་པོ་ཡོད། ལགས། ཨ་ནི་ང་ཚོའི་སྤྱིར་བཏང་ མཛེས་པའི་རིག་འཛིན་དབང་མོ་ཟེར་ཅིག་ཡོད་རེད། འདི་ཡིན་ན་ཅི་ད་ང་སྤྱི་ཚོགས་ནང་ལ་གསར་པ་བཟོས་རྒྱུ་དེ་འདྲ་གང་ཡང་མ་རེད། འདི་ང་ཚོའི་ལྷ་མོའི་གཞུང་ནང་ལ་ཡང་སྣང་ས་ཟེར་ཅིག་ཡོད་རེད་པ། འདི་སྣང་ས་གི་གཞས་ལ་བོད་ནས་རང་འདི་སྣང་སའི་གི་ལྷ་མོའི་ནང་ལ་ཡོད་དུས་ཙམ་པ་ཞིང་ཁ་རྨོ་དུས་ཡིན་ན་རེད་ག་འདི་འདྲའི་སྐབས་ལ་ཡང་གདངས་འདི་བཏང་བཞག་ཅིག་རེད་འདུག་ཡིན་ནའི་འདི་གཞུག་གུ་ང་ཚོས་བསམ་བློ་ག་རེ་བཏང་རེད་ཟེར་ན། ད་ང་ཚོ་ཟློས་གར་ལ་ཊི་བིར་བསྡད་དུས་ཙམ་པ་ཨ་ནི་འོ། དེ་ལ་ཏིས་མཛའ་བརྩེའི་ཚིག་འདི་འདྲ་བཟོས་བྱས་ཨ་ནི། ཕར་ལ་མིག་ཅིག་བལྟས་པས་ཚུར་ལ་སྤྱན་གྱིས་གཟིགས་བྱུང་། ང་ཡི་རིག་འཛིན་དབང་མོས་ཚུར་ལ་སྤྱན་གྱིས་གཟིགས་བྱུང་། སྤྱན་མིག་སྤྲི་ཀའི་འོག་ནས་ལས་འཕྲོའི་མདུད་པ་ཐེབས་སོང་ཞེས་བརྗོད་པ། འོ་འདི་འདྲས་ད་འདིའི་ཚིག་འདི་ག་དེ་མང་ཆེ་ཅིག་ཚངས་དབྱངས་རྒྱ་མཚོའི་རྒྱལ་བ། འདི་འདྲས་ནས་ད་ཆང་བཤད་དུ་མང་ཆེ་འདི་འདྲ་ཞུ་གི་འདུག་ང་ཚོའི་གོང་མ་ཚོ་གི་བཀའ་གནང་ཡས་ལ་ད་ག་རང་ཡིན་ཤག་རང་བརྩི་གི་ཡོད། འོ་འདི་འདྲས་བྱས་བྱས་བཏང་བྱས་ཨ་ནི་དེ་ཚོ་ལ་གི་ཊར་དང་དེ་ཏིས་གཏོང་ཆོག་རབས་བྱས་འདི་འདྲས་ཞུ་དེ་དགའ་པོ་ཡོད། ཨ་ནི་ད་ངས་ད་ལྟ་འདི་ག་འདི་སྤྲིན་སྐོར་སྒང་ལ་གང་ཅིག་ཤུགས་ཆེ་ཤོས་ཨ་ནི་དམངས་གཞས་ང་ཚོ་གསར་པ་དེ་ག་ཞུས་ཡོད་རེད་པ། ད་ལྟ་ཡང་མ་སྲོལ་རྒྱུན་སྒང་ལ་ཅིག་ཕེབས་ཡིན་ན་བྱས་ཙང་འདི་ངས་ཀ་ན་ཌ་ལ་ལོ་13་ཙམ་སྔོན་ལ་ཡིན་ས་ཡོད། དེ་དུས་ཙམ་པ་སྒོར་གཞས་དེ་དང་པོ་ངས་ཀ་ན་ཌ་ལ་ཁྲིད་པ་ཡིན། ཐོ་རོན་ཊོ་ལ། དེ་དུས་ཙམ་པ་ལོ་གསར་གྱི་སྐབས་འཁེལ་སོང་། ཨ་ནི་མི་ཚང་མ་ཅིག་ལྷོད་ལྷོད་རེ་བྱས། ལོ་གསར་བ་གཟབ་སྤྲོས་བརྒྱབ། ཨ་ནི་འདི་འདྲས་བྱས་མཐའ་མ་ཨ་ནི་མཛད་སྒོ་འདུག་ཚར་དུས་ཙམ་པ་ཨ་ནི་ང་སྒོར་གཞས་འདི་འདྲས་བྱས་བྱུང་སོང་། ཨ་ནི་སྒོར་གཞས་འདི་ག་དེ་པུ་ར་ལོ། ད་ངས་པུ་ར་ལོ་ཟེར་རྒྱ་གར་སྐད་རྒྱག་གི་འདུག་དགོངས་དག་ཆ་ཚང་ཨ་ནི་འདི་རེད། ག་རེ་ཟེར་དགོས་རེད། 1963 62་འདི་པ་ནས་59་ནས་བོད་ནས་བོད་པ་ཚོ་ཚུར་སླེབས་ནི་ཨ་ནི་ལོ་ཁ་ཤས་ཅིག་གཞས་ཡོད་མ་རེད། ག་རེ་ཟེར་ན་སྣང་བ་འདི་སྙིང་རྗེ་སྡུག་བསྔལ་ངང་སླེབས་བསྡད་ཡོད་རེད་པ། ཨ་ནི་ལམ་ཁ་གི་དཀའ་ངལ་འབུད་ཟས་གྲོད་ཁོག་བཤལ་འདི་འདྲས་མང་པོ་ཅིག་གི་ཐོག་ནས་ཆགས་དུས་ཙམ་པ་ད་གཞས་དྲན་ཡ་ཡོད་མ་རེད། དེ་ནས་ག་ལེ་ག་ལེ་གོང་ས་མཆོག་རྡ་རམ་ས་ལ་ལ་ཕེབས། ཨ་ནི་ཏིས་བ་གཞིས་ཆགས་དང་འདི་འདྲ་བཙུགས། འདི་འདྲ་སློབ་གྲྭ་བཙུགས། འདི་འདྲ་གནང་དུས་ཨ་ནི་གཞི་ནས་མི་ཚང་མ་ལོ་ཏིས་ཡ་ཚོགས་པ་དང་སྐྱིད་སྡུག་ནང་ལ་རུག་རུག་བྱས་ཐོན་ཡོང་དུས་ཡང་སོ་སོའི་ལུང་པའི་གཞས་དེ་དྲན་བྱས་ཨ་ནི་སྒོར་གཞས་འདི་འདྲ་མང་པོ་བཏང་གི་འདུག་བ། འོ་འདི་འདྲ་བྱས་བྱས་ཨ་ནི་ཡང་ང་ཚོའི་མི་རབས་ངས་མིག་ལྟ་ས་དང་ཅིག་རེ་སྐུལ་ཞུ་ས་འདི་སྐད་དེ་མི་ཚང་མ་ད་གྲོངས་ཚར་ཡོད་མ་རེད། གཞས་མཁས་པ་ཚོ་ཚང་མ་གྲོངས་ཚར་རེད། ད་དེ་དུས་ཙམ་པ་མི་དེ་ཚོའི་གི་ཞབས་གཞས་ག་རེ་འཁྲབ་ཀྱི་ཡོད་མེད། ཚིག་ག་རེ་བཏང་གི་ཡོད་མེད། དེ་ཚོ་ངས་ག་ལེ་ག་ལེ་ཅིག་ཟློས་གར་ནང་ལ་བསྡད་པའི་ཞོར་དེ་ལ་ཨ་ནི་ངས་སོ་སོས་གི་ཅིག་དོ་ཁུར་བྱས་བྱས་ཚིག་དེ་ཚོ་བྲིས། གདངས་དེ་ཚོ་ཚང་མ་སེམས་པ་ལ་ཉར། དེ་འདྲས་བྱས་བྱས་ཨ་ནི་གཞས་ཕལ་ཆེར་20 30 40་ག་ཚོད་ཡོད་ནས་མང་པོ་ཅིག་ངས་ཉར་ཐུབ་སོང་། འདི་ཨ་ནི་སྒྲ་འཇུག་ཡང་བྱེད་ཐུབ་སོང་། ད་ལྟ་ལོ་འདི་ག་ཅིག་ནང་ལོགས་ལ་ཡ་འདི་བྱེད་དུས་ཙམ་པ་ཨ་ནི་འོ་ཕ་གིའི་ཐོ་རོན་ཊོ་ལ་སྡོད་དུས་ཙམ་པ་སྒོར་གཞས་དང་པོ་སྒོར་གཞས་འཁྲབ་མཁན་དེ་ཕལ་ཆེར་ང་ཡིན། དེའི་རྗེས་ལ་ཨ་ནི་ག་ས་ག་ལ་ཡ་ཏིས་སྒོར་གཞས་སྒོར་གཞས་ཟེར་ཏེ་ཏིས་ཕར་ཁྱབ་སོང་རེད་པ། ཨ་ནི་དེ་ནས་ཡང་ད་སྒོར་གཞས་ཁོ་ཏིས་སྐྱོ་རུ་ཕྱིན་བྱས་དེ་རིང་ཁ་སང་ཡང་མུ་མཐུད་ནས་སྒོར་གཞས་འཁྲབ་བསྡད་ཀྱི་འདུག་བ། ཨ་ནི་འཁྲབ་ཡས་དེ་ག་དེ་མ་གཞི་དང་པོ་དང་པོ་གི་ཅིག་འགྲོ་སྟངས་འདྲ་པོ་བྱས་པ་ཡིན་ན། སྒོར་གཞས་ཟེར་ན་ང་ཚོ་སྟོད་ལ་ཡ་སྒོར་སྒོར་བྱས་འཁྲབ་ཀྱི་རེད་པ། མེ་བཏང་བྱས་ཨ་ནི་ཅིག་ཞིང་ཁ་ལ་སོགས་པ་དེ་ག་རྨོས་བརྒྱབ་དེ་ག་ཚར་སོང་ན་ཨ་ནི་མེ་བཏང་ཨ་ནི་གཞོན་གཞོན་ཚོ་འཛོམས་བྱས་འཁྲབ་པས་འདི་ལ་སྒོར་གཞས་ཟེར་གྱི་ཡོད་རེད་པ། ད་འདི་སྐྱབས་བཅོལ་ལ་ཚུར་སླེབས་དུས་དེ་འདྲའི་མིང་འདི་དེ་འདྲའི་རང་བསྡད་ཡོད་རེད། ད་ཁམས་ལ་ཡིན་ན་འབའ་གཞས་ཟེར་ལོགས་ཀ་ཡོད་རེད། ད་ཡང་འབའ་གཞས་འདི་ཁོ་རང་འབའ་པ་གི་གཞས་ཡིན་ནའི་གཞི་རྩ་གཅིག་པ་གཅིག་པ་རེད། ད་དུག་ལོག་ཡག་པོ་གོན་ཨ་ནི་དུ་སྒོར་སྒོར་བྱས་འཁྲབ་བསྡད་ཡ་ཅིག་འོ་འདི་འདྲས་རེད། ཨ་ནི་ཁམས་ཀྱི་འབའ་གཞས། ཁམས་ལ་ཡང་ཁོ་རང་ཁོ་རང་ལོགས་ཀ་ཡོད་རེད། བྲོ་ཟེར། ཁམས་ཀྱི་བྲོ་འཁྲབ་ཟེར་དུས་ཡང་ང་ཚོའི་སྟོད་པ་གི་སྒོར་གཞས་འཁྲབ་ནང་བཞིན་གཅིག་པ། ཉམས་ཆེན་པོ་དང་པོ་ག་ལེ་ག་ལེ་འཁྲབ། དེ་ནས་ཅིག་ཕྱག་དེ་ཚོ་ཅིག་བྱ་འཕུར་ནང་བཞིན་བྱས་ཅིག་ཉམས་བྱས་ཨ་ནི་གཞུག་གུ་ག་ལེ་ག་ལེ་བྲོ་བརྡུང་བྱས་དེ་ལ་ཁམས་ཀྱི་བྲོ་ཟེར་གྱི་ཡོད་རེད། ད་དེ་རིང་ཁ་སང་འདི་དང་པོ་ང་ཚོའི་འདི་ སྒོར་གཞས་འཁྲབ་ཚར་འདིའི་རྗེས་ལ་ཨ་ནི་ཅིག་བོད་ནས་གསར་བཟོ་བྱས་བཞག་པ་འདི་གྱད་འདི་ལ་ཡ་ཨ་ནི་སྒོར་གཞས་སྒོར་གཞས་ཟེར་ལབ་ཀྱི་ཡོད་རེད་བ། ངའི་ཆ་ནས་རེད། ད་འདི་འདྲ་ཞིག་ཆགས་ཀྱི་འདུག་བྱས་ཙང་ཨ་ནི་ལྷོ་ཕྱོགས་ལ་བོད་པའི་གི་གཞིས་ཆགས་བྱས། ཨ་ནི་འདི་འདྲས་ཕོན་ཆེན་པོ་ཡོད་དུས་ཙམ་པ་ད་བོད་རིགས་སྤུན་ཟླ་ཚོ་ཁེ་ན་ཌ་མང་པོ་འདུག་བ། དེ་ག་ཚོ་ཡོད་དུས་ཙམ་པ་མཇལ་དུས་ཙམ་པ་སྤྲོ་པོ་ཅིག་གནང་ཐུབ་ཀྱི་འདུག་ང་ཚོ་ཅིག་ད་མ་ནས་མ་ཨ་ནི་ལོ་ཆུང་ང་ཚོ་ཚང་མ་ཕྱི་རྒྱལ་ལ་ཕེབས། ཨ་ནི་རྒན་པ་ཚོ་མང་པོ་ཅིག་བཞུགས་ཡོད་རེད་ཟེར། འདི་འདྲ་གོ་ལྷག་པར་དུ་འདི་འདྲ་ཡིན་ན། ཅིག་ཞབས་བྲོ་བྱེད་ཐུབ་ན་འཁྲབ་ཐུབ་ན་ཡག་པོ་འདུག་བ་བསམ་ས་རེད། ག་རེ་ཟེར་ན་ལོ་རྒན་པ་ཚོ་སྙིང་རྗེ་ད། བོད་དེ་ཤོར་ནས་འདི་ག་ཚོད་འགྲོ་གི་ཡོད་རེད། ལོ་འདི་ག་ཚོད་བར་དུ་ང་ཚོ་ལ་ཕར་ལོག་ཡ་ནི་བྱུང་ཡོད་མ་རེད། དང་པོ་སླེབས་དུས་ཙམ་པ་དཀའ་ངལ་འདི་རྒན་པ་འདི་གྱད་ལ་འཕྲད་ཡོད་རེད། ད་ད་ཆ་ཡིན་ནའི་ཁོང་ཚོ་ཡོད་དུས་ཙམ་པ་ཕ་ཡུལ་ལ་ཕར་ལོག་ཡ་མེད་པ་སྐྱབས་བཅོལ་བྱས་བསྡད་ཡོད་རེད། ད་དེ་ཚོ་ལ་ཡ་ཐུགས་རྗེ་ལེགས་གསོལ་འདྲ་ཅིག་ང་ཚོ་ཞབས་བྲོ་ཅིག་ཞབས་གཞས་ཀྱི་ཐོག་ནས་ཁོང་ཚོ་ལ་མཆོད་པ་ཅིག་ཕུལ་བ་ཡིན་ནའི་འགྲིག་གི་འདུག་བསམ། ཕ་གིའི་བོད་པ་མང་ཤོས་རེད། རྒྱ་ཆེ་ཤོས་རེད། དེ་འདྲ་བསམ་སོང་། ཨ་ནི་ཕྱིན་ནས་གང་ལྟར་ང་རང་ཅིག་རོགས་པ་བྱེད་མཁན་ཕ་གིའི་བཞུགས་མཁན་བོད་ཁང་སློབ་གྲྭའི་ལས་བྱེད་དེ་འདྲ་ཁ་ཤས་དོན་གྲུབ་ལགས་ཞུ་མཁན་ཅིག་ཡོད། ཆུ་ཤར། ཁོ་རང་གཙོས་པའི་ཨ་ནི་མི་དེ་འདྲ་ཁ་ཤས་རུ་བྱས། ཐོག་མར་བྱས་ན་སློབ་གྲྭ་ལ་ཅིག་འཁྲབ་ཐུབ་ན་ཡག་པོ་མི་འདུག་གས་ཟེར་གྱི་འདུག་འགྲིག་གི་རེད། གང་ལྟར་ཁེ་ཕན་ཅིག་བྱུང་ན་ཡག་པོ་འདུག་ག་ཟེར་ང་ཚོས་བཤད་སྟངས་དེ་འདྲ་བྱས་པས། ཨ་ནི་ད་གཞུག་གུ་ཡང་མ་བྱས་སློབ་གྲྭ་འདི་སང་ཉིན་གནངས་ཉིན་ཡིག་ཚད་འཁེལ་བསྡད་ཀྱི་འདུག་དེ་འདྲ་གི་ཆ་ནས་འགྲིག་གི་མི་འདུག་སློབ་སྦྱོང་གི་ད་ཡིན་ནའི་སློབ་གྲྭ་རང་ཐོག་ལ་གཞི་རྩ་བཞག་ཨ་ནི་འདི་གྲ་སྒྲིག་བྱེད་མཁན་འདི་སློབ་གྲྭའི་གི་ལས་བྱེད་པ་འདི་འདྲས་བྱས་བྱས་ང་ཚོས་བྱས་ན་འགྲིག་གི་རེད་པས་ཟེར། འགྲིག་གི་རེད། ཁྱེད་རང་ཚོ་ལ་བྱས་བྱས་སློབ་གྲྭའི་ཐོག་ལ་ཡང་ཅིག་དཔལ་འབྱོར་གནས་སྟངས་རེ་བ་ཁྲལ་ཕྲན་བུ་ཅིག་བྱུང་བ་ཡིན་ན་དཔེ་ཡག་པོ་འདུག་ཨ་ནི་ང་རང་རྩིས་གཞི་ནི་ཨ་ན་གཅིག་དགོས་ཡ་མེད། ད་འདི་རིག་གཞུང་དང་འདི་འདྲའི་ཆ་ནས་ད་རེས་འདུག་ཟེར་གོ་སྐབས་འདི་ལེན་བྱས། བོད་རིགས་སྤུན་ཟླ་ཚོ་མཇལ་དེ་འདྲ་ཅིག་བྱེད་ཐུབ་ན་ཡག་པོ་འདུག་བསམ་དེ་དྲན་བྱུང་། ཨ་ནི་འོ་འདུག་བྱས་བྱས་ཕ་གིར་ཁོ་ཚོ་ཐོབ་དེ་ག་ལ་ང་ཚོ་མཉམ་དུ་ཅིག་དེ་འདྲ་བཙུགས་ཐུབ། དགོང་ཚོགས་ཤིག་བཙུགས་ཐུབ་པ་བྱུང་། ཨ་ནི་ཁོ་ཚོ་གཞུག་གུ་ཞབས་བྲོ་འཁྲབ་བྱས་ཁོང་ཚོའི་འདྲ་པོ་བྱས་འདིའི་རྗེས་ལ་སྒོར་གཞས་འཁྲབ་ཡས། ཨ་ནི་དཔེ་མཉེས་པོ་གནང་སོང་། འོ་ལམ་ལ་ཨ་ནི་དཔེ་མཉེས་པོ་གནང་སོང་། ག་རེ་ཟེར་ན་ད་སྒོར་གཞས་སྒོར་གཞས་རེད། ཚང་མ་གཅིག་པ་རེད། དེ་ངས་ཡང་ཏིས་པ་ཅིག་སྟོད་ཀྱི་སྒོར་གཞས་འདི་ཚོ་ཅིག་ག་ལ་གང་འཚམ་ཅིག་འཁྲབ། དེ་ནས་ཡང་ང་རང་ཚོས་ཅིག་མདོ་སྟོད་ཀྱི་གཞས་འདི་འདྲ་འབའ་གཞས་ར་བ་འདི་འདྲའི་གས་ཏིས་བྱས། ཁོ་ལ་ཡང་ཏིས་ང་ཚོས་བཟོ་བཅོས་ར་བ་བྱས། དེ་འདྲ་ཅིག་ཆོལ་ཁ་གསུམ་གྱི་ད་གཞས་ཐོག་ནས་ཕལ་ཆེར་ཆུ་ཚོད་2་དེ་ང་ཚོ་ཅིག་བར་དུ་མེད་པ་བྱས་བྱས་ཅིག་འཁྲབ་བྱས་དེ་འདྲས་བྱས་བྱས། འདི་ཚར་ད་ག་ནི་ང་ལམ་སང་སང་ཉིན་ཞོགས་ཀས་སྦེང་ལོར་ཐོན་ཡས་དགོང་དག་རུ་མ་ཐོན། འདི་ཚར་ད་ཐོན་བཞག་གི་འདི་འདྲས་འོ་འདི་འདྲས་བྱས་བྱུང་ཟེར། ཡིན་ནའི་ཕ་གི་ལ་འབྲས་བུ་དེ་ཡག་པོ་སྨིན་སོང་། བྱས་ཙང་ད་འདི་ཨ་ནི་གཞུག་གུ་ཁོང་ཚོ་ལ་མཐུན་རྐྱེན་གྱི་ཡག་པོ་བྱུང་ཤག་དངུལ་གྱི་མཐུན་རྐྱེན་དེ་ཡང་ཕལ་ཆེར་སྟོང་ཕྲག་100་དང་ལྷག་ཡང་ཕྱེད་ཀ་ཙམ་རེ་འདི་འདྲས་བྱུང་ཤག་ནི་འདི་དཔེ་དགའ་པོ་བྱུང་སོང་། ལའང་འདི་འདྲས་རེ་ཆགས་སོང་། ད་ལོ་གོ་པ་ལ་ལའང་། རྒན་ལགས་དཔེ་བཀའ་དྲིན་ཆེན་པོ་དང་ཚང་མ་ལ། ཨ་ནི་ཐུགས་རྗེ་ཆེ་གནང་། ཨ་ནི་རྒན་ལགས་དེ་ད་རིང་འདི་ང་ཚོ་ལ་གོ་སྐབས་གནང་བ་དེ་ལ་ཐུགས་རྗེ་ཆེ། ཡིན། བཀའ་དྲིན་ཆེ། དེ་ནས་ཨ་ནི་བོད་རིགས་ཚོགས་པ་ད་ལྟ་དེ་ང་ཚོ་ཡ་གི་དེ་རྒན་ལགས་ཆེད་མངགས་འདི་དེ་འདྲ་ཞུ་བ་དེ་ལ་ང་ཚོ་ལ་གོ་སྐབས་གནང་བ་དེ་ལ་ཐུགས་རྗེ་ཆེ། ཨ་ནི་མཐའ་མ་དེ་ལ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་སྐུ་ཚེ་ཁྲི་རབས་བརྟན་ཏེ་ཐུགས་རྗེ་ཆེ་གནང་སོང་། ཐུགས་རྗེ་ཆེ་གནང་། ཨ་ནི་ལྷན་རྒྱས་ཚོ་ཡིན་ནའི་ཨ་ནི་ཐུགས་རེ་བཞེས་བྱས་འདི་འདྲའི་ཅིག་དགོངས་པ་བཞེས་བྱས་ཨར་ཊིསི་ཚང་མ་སྒྱུ་རྩལ་བ་ཚང་མ་ཅིག་རི་མོའི་རི་མོའི་རུ་བྱས་བྱས་ཏུ་སྐོར་ར་རྒྱབ་བྱས་ལེན་གྱི་འདུག་བ་རེད་པ། འདི་ངས་དཔེ་ཡག་པོ་མཐོང་གི་འདུག་ཅིག་ཟླ་ཉིན་སྔས་མ་ང་ཚོའི་རོགས་པ་འཇམ་དབྱངས་ལགས་ཕེབས་ཤག་ད་ད་རེས་ང་འདུག་སྐད་གནང་སོང་། ཨ་ནི་ལྷན་རྒྱས་ཚང་མ་ལ་ཐུགས་རྗེ་ཆེ་གནང་། ཨ་ནི་དགའ་པོ་དཔེ་བྱུང་སོང་ཞུ་ཡ་ཡིན། བྱས་ཙང་ད་དེ་རིང་ངས་ང་ཚོ་རྟའུ་བློ་བཟང་དཔལ་ལྡན་ལགས་ཁོ་རང་ཨ་ནི་དྲན་གསོའི་ཐོག་ནས་ང་ད་ག་ཅིག་གླུ་ཅིག་ལེན་སྙིང་བྲོད་སོང་། ཨ་ནི་ཁོ་རང་གི་ཡིན་ནའི་ང་རང་ཚོའི་སྲོལ་རྒྱུན་གྱི་གླུ་ཨ་ནི་ཞེ་པོ་སྙན་པོ་བཏང་གནང་གི་རེད། ང་ཁོ་རང་གླུ་འདི་ལ་དཔེ་མ་སྲིད་དགའ་པོ་ཡོད། བྱས་ཙང་འདི་འདྲས་ཀྱི་ངས་ད་འདི་པུ་རུ་ཅི་ལ་ཆམ་པ་ར་རྒྱབ་ཏིས་སྐད་འདུག་དེ་ཡིན་ནའི་ཡག་པོ་མ་བྱུང་ནའི་ཁྱད་པར་གང་ཡང་མི་འདུག་དྲན་གསོ་ཡིན་ཞུ་ཡིན་རེད་པ། ང་འདི་འདྲས་ཅིག་འདུག་སེ་ལེན་གྱི་ཡིན། ཨ་ལ་ཧ་ཧ་ཡེ་ཏ་ཏ་ག་དོ་མ་རྒྱ་དོ་ལོ་ལ་གསུམ་གསུང་གོ་བྱུང་། ལོ་ད་ལོ་དོ་ལོ་ལ་ལ་མ་ལ་རྒྱབ་ན། ཨ་ལ་ཧ་ཡེ་ཏ་ར་ག་དོ་པུ་དོ་དོ་རྒྱུ་ལ་ཉེ་ད་ལོ་བྱུང་། ལོ་བ་ལི་ཏ་ལ་ཆོ་ནེ་དོ་ཏོ་ལ་ཇི་ཏི། ཨ་ལ་ཧ་ཡེ་ཏོ་ཉི་དམ་སུ་མ་ཤེ་དོ་ལོ་ལ་གསུམ་གསུང་གོ་བྱུང་། ལོ་ལོ་ད་ལོ་ལ་ལོ་ལ་ལ་མ་ལ་ཤེ་ན། ཨ་ལ་ཧ་ཡེ་མེ་པུ་མོ་དོ་ལོ་ཙེ་དོ་རྒྱུ་ལ་ཉེ་ད་ལོ་བྱུང་སེ། ཨོ་ཐུགས་རྗེ་གནང་། རེད།